ཁོ་ཁྲིད་ཡོད་མ་རེད། ཁོ་གཉིས་གཉིས་འགྲོ་བ་རེད་མ་གཏོགས། བཟོ་ལྟ་བྱས་ན་ཆོས་དགའ་ཚང་གི་ཚང་འགྲོ་ཡ་རེད་འདུག་སྐལ་བཟང་རྒྱལ་མཚན་འབའ་བ་རེད་བ། ཁམས་པ་བྱས། རྒྱ་ལོ་དོན་གྲུབ་ཨ་མདོ་རེད་བ། འཇམ་དཔལ་ཆོས་བཟང་དབུས་གཙང་རེད་བ། འོ་དེ་ཁོ་ཚོའི་ཚང་དེ་ཆོས་དགའ་ཚང་གི་ཚང་ཡིན་མདོག་བྱས་འགྲོ་དུས་སྒང་ལ་དབུས་གཙང་ལས་འགྲོ་ཚར་རེད། ད་དབུས་གཙང་ཁྲིད་སྙིང་མ་འདོད་ཡིན་ས་རེད། ད་ཁོ་གཉིས་ག་རེ་བྱས་ན། དེ་བྱས་ནས་གི་འཇམ་དཔལ་ཆོས་བཟང་ཅི་རེད་སོང་ཟེར་དུས་སྒང་ལ་ག་རེ་བྱས་ནས་མ་འགྲོ་ཟེར་དུས། ང་བི་ཟ་མ་རག་ནས་ཁོ་གཉིས་ཐེ་ཝན་སླེབས་ཚར་ཤག་དེ་ནས་ང་མ་འགྲོ་ཟེར་ལབ་དེ་རེད། བི་ཟ་རག་ཡོད་མ་རེད་ས། བི་ཟ་ལམ་སང་དེ་དངོས་གནས་བྱས་ན་ཁོ་གཉིས་སྒུག་དགོས་རེད་བ། བི་ཟ་ཚང་དུ་བི་ཟ་རག་ནས་སྒུག་འགྲོ་ཆོག་གི་རེད་བ། རྒྱ་ལོ་དོན་གྲུབ་ནི་ཕ་གི་ཧོང་ཀོང་ལ་བསྡད་བསྡད་པ་རེད། སྐལ་བཟང་རྒྱལ་མཚན་གྱིས་ནི་ག་པར་སྒུག་ན་སྒུག་དགོས་རེད་བ། སྒུག་ཡོད་མ་རེད། འགྲོ་ཤག་འོ་དེ་འདྲས་བྱས་ཏེ་དེ་རྗེས་གང་ག་དེ་བོད་གཞུང་གི་ཐེ་ཝན་གྱི་ལ་འབྲེལ་བ་བྱེད་སྟངས་དེ་རེད། དེ་ནས་རྒྱ་ནག་ནང་ལ་ཐེ་ཝན་རྒྱ་ལོ་དོན་གྲུབ་ཐེངས་14་འགྲོ་བ་རེད། ཐེངས་14་ཕྱིན་པ་རེད་ས། དེ་ནང་མཁན་གྱི་འཇུ་ཆེན་ཐུབ་བསྟན་ཡང་ཐེངས་མང་པོ་བཏང་ཡོད་ས་རེད། རྒྱལ་བ་རིན་པོ་ཆེ་གི་ཉེ་ཆར་གསུང་ཡག་ཅིག་ནང་ལ་འཇུ་ཆེན་ཐུབ་བསྟན་ཡང་ངས་རྒྱ་བོད་ཀྱི་བར་ལ་སྐད་ཆ་བཤད་མཁན་ཡིན་གསུངས་འདུག་བ། ཅིག་འཇུ་ཆེན་ཐུབ་བསྟན་ཡང་དུ་བ་ཅིག་འགྲོ་བསྡད་ཀྱི་འདུག་དེ་ཡང་འགྲོ་མཁན་ཡིན་ཟིན་ཡིན་ས་རེད་དེ། ངས་རྒྱ་བོད་ཀྱི་སྐད་ཆ་བཤད་མཁན་ཡིན་ཟེར་ནས་མོས་ཁ་སང་ཚོགས་འདུ་གི་ཡོད་ས་ལ་ཚོགས་འདུའི་ཚོགས་མི་མང་པོ་ཡོད་ས་ལ་གསུངས་འདུག་འོ་དེ་རེད། དེ་བྱས་དུས་སྒང་ལ་དེའི་མདོ་དོན་དག་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། རྒྱ་མི་གོ་མིན་ཏང་གི་རྩ་ལ་མ་ཕེབས་གོང་ལ་ཐེ་ཝན་ལ་མ་ཕེབས་གོང་ལ་རྡ་རམ་ས་ལ་ནས་ག་རེ་གསུངས་པ་རེད་ཟེར་ན། ང་ད་ཐེ་ཝན་ལ་འགྲོ་གི་ཡིན། ཐེ་ཝན་ལ་འགྲོ་ཡག་དེ་རྒྱ་མིས་ང་ཕ་ནས་ཚུར་ཨ་ནི་ཏཱ་ལའི་བླ་མ་གི་ཨ་ནི་ཁ་གི་རང་ག་ཟེར་དགོས་རེད། ཨ་ནི་ཅིག་འཚེ་མེད་ཞི་བའི་ལམ་ལབ་གི་འདུག་མ་གཏོགས་དོན་དག་གི་རང་བཙན་དམིགས་ཡུལ་སྒྲུབ་གི་འདུག་ཟེར་ལབ་གི་འདུག་རྒྱུ་མཚན་དེ་ལ་བརྟེན་པའི་གི་ད་རིང་ང་རྒྱ་མིའི་ལུང་པ་ལ་ཕར་འགྲོ་ཡག་དེ་ཨ་ནི་རང་བཙན་མིན་པའི་ཅིག་ངས་བསྒྲུབ་བྱ་དེ་ཨ་ནི་ཐོག་ནས་ང་འགྲོ་གི་ཡོད་གསུངས་ནས་གསལ་པོ་བྱས་ནས་རྡ་རམ་ས་ལ་སོང་ནས་གི་ད་ལྟ་དུས་བབ་ཀྱི་ཚགས་པར་ནང་ལ་གསལ་པོ་བྱས་བརྒྱབ་འདུག་དེ་རེད། ད་ཐེ་ཝན་ལ་སོང་ཡག་དེ་ཡིན་པ་གསལ་པོ་རེད། ང་གཞུག་གུ་འགྲོ་དུས་ངས་བོད་སོག་ལས་ཁུངས་དྲི་བ་བཏང་གི། རྒྱལ་བ་རིན་པོ་ཆེ་འདིར་ཕེབས་ནས་ག་རེ་གསུངས་ཡོད་རེད། ཁྱོད་ཚོས་ངོས་འཛིན་ག་འདྲས་ཅིག་བྱས་ནས་གདན་འདྲེན་ཞུ་བ་རེད་ཟེར་དུས། རྒྱལ་བ་རིན་པོ་ཆེ་ང་ཚོ་གི་ཐེ་ཝན་གྱི་ཨ་ནི་ཐེ་ཝན་གྱི་ག་ཟེར་དགོས་རེད། རྒྱ་ནག་གི་ཆ་ཤས་ཅིག་ཡིན་པའི་ཆེད་དུ་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ཅིག་ཁོ་རང་གིས་ངོས་ལེན་གནང་གི་ཡོད་རེད། ང་ཚོ་ཡང་དེའི་ཐོག་ནས་གདན་འདྲེན་ཞུས་པ་ཡིན། གདན་འདྲེན་ཞུ་གི་ཡོད། ད་ལྟ་འབྲེལ་བ་བྱེད་ཡ་དེའི་ཐོག་ནས་ཡིན། དེ་ནས་རྒྱ་ནག་ལ་ནི་བོད་རང་བཙན་ནི་མི་དགོས། རང་སྐྱོང་ལྗོངས་ཁས་ལེན་བྱེད་ཀྱི་ཡིན། འཚེ་མེད་ཞི་བའི་ལམ་ནས་ཐབས་ལམ་བྱེད་ཀྱི་ཡིན་ཟེར་ནས་གི་གསུངས་བསྡད་ཡ་དེ་གཉིས་གཉིས་དེ་རེད། ད་དེ་ང་ཚོའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཐོག་ནས་ད་དེ་ཨ་མཆོག་འགྲོ་གི་ཡོད་མ་རེད་བ། དེ་འགྲོ་གི་མིན། ད་ལྟ་བར་དུ་ཆུ་བཞི་སྒང་དྲུག་གྲོས་ཆོད་རིམ་པ་དེ་དུ་ད་རིམ་པ་ཡོངས་རྫོགས་ཀྱི་ནང་ལ་བོད་རང་བཙན་གཙང་མ་དགོས་ཟེར་དུས་ངས་གཅིག་ཡོད་རེད། གཉིས་ལ་ཆུ་བཞི་སྒང་དྲུག་ཤི་གསོན་གཉིས་ཀྱི་སྡུག་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་ཤ་ཁྲག་གི་འགྲོ་གྲོན་བཏང་བསྡད་པ་དེ་བོད་དེ་རང་བཙན་གཙང་མ་ཅིག་ཡོང་གི་ཡོད་པའི་རང་བཙན་གཙང་མ་ཅིག་དེ་དམིགས་ཡུལ་གྱི་བསྒྲུབ་བྱ་དེ་རེད། རྡ་རམ་ས་ལ་གཞུང་ཁས་ལེན་བྱས། གཞུང་ཟེར་མཁན་དེ་ཆོལ་ཁ་གསུམ་གྱི་གཞུང་དེ་ཡིས་ཁས་ལེན་བྱས་ཏེ་ཡ། རང་བཙན་སྒྲུབ་མཁན་གྱི་གཞུང་ཅིག་ཡིན། རང་བཙན་གྱི་བསྒྲུབ་བྱ་དེ་སྒྲུབ་མཁན་ཅིག་ཡིན་བསམ་ནས་དེ་བསམ་བསྡད་ཀྱི་ཡོད་རེད་མ་གཏོགས་རང་སྐྱོང་ལྗོངས་སྒྲུབ་མཁན་ལ་ཨ་ནི་སུ་གང་བྱུང་དགོས་མ་རེད། ཐ་ན་ང་རྒྱ་མིའི་འོག་ལ་ཕར་འཕུར་འགྲོ་ན་རྒྱ་མི་ཤོག་ཝེལ་ཁམ་ལབ་གི་ཡོད་རེད་པ། ཕྱག་དཔེ་གནང་ཟེར་ལབ་གི་ཡིན། འགྲོ་ཆོག་ཆོག་རེད་བ། རང་རང་སོའི་ལུང་པ་རང་རང་སོ་ལོག་འགྲོ་ན་ཁེ་ཧ་ལས་ཅི་མི་འདུག་དེ་རྒྱ་མིའི་འོག་ལ་བསྡད་དགོས་ན་བསྡད་ན་བསྡད་ཉན་འདོད་ན་ཁོ་བསྡད་སྟངས་ཅིག་དེ་ལ་ཡང་བསྐྱར་དཔོན་པོ་ཉིས་བརྩེགས་བཙལ་དགོས་གི་མི་འདུག་རྒྱ་མིའི་དཔོན་པོ་གཅིག་བོད་པ་དཔོན་པོ་གཅིག་དེའི་ནང་ནས་དཔོན་པོ་མ་དྲང་དེ་འདྲ་ཅིག་གི་འོག་ལ་བསྡད་དགོས་ཡ་གལ་མི་འདུག་དེ། ཁོ་དངོས་གནས་དྲང་གནས་བྱས་ནས་དེ་མིན་པའི་ཅིག་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་རྩ་དོན་དམིགས་ཡུལ་དེ་དཔེར་ན་ང་ལས་དོན་ཨ་ཐར་ནས་ཅིག་ངས་ད་ལོ་ཚོགས་འདུའི་ལབ་རྒྱུ་བྱུང་། བོད་གཞུང་གི་བྱེད་སྟངས་ལས་སྟངས་དེ་དང་ང་མི་གཅིག་གི་སྒང་ལ་བྱེད་སྟངས་དེ་ཆུ་བཞི་སྒང་དྲུག་མདོ་ཁམས་ཆུ་བཞི་སྒང་དྲུག་གི་བྱེད་སྟངས་དེ་ལས་བལྟས་ན་ད་ང་རྒྱ་མི་དམར་པོའི་རྩ་ལ་ལོག་འགྲོ་ན་ང་ག་གེ་ཧ་ལས་ཡ་མེད་སོ་སོ་འདྲ་པོ་ཅིག་སྔོན་མ་སྨར་ཁམས་བསྟན་པ་འཕྲིན་ལས་ཀྱིས་ལབ་འདུག་ང་ལ། ངས་རྒན་མ་ཕེབས་རོགས། ད་ཁྱེད་རང་མ་ཕེབས་མ་གཏོགས་ཁྱེད་རང་དགུང་ལོ་མཐོན་པོ་རེད། རྒྱ་མིས་སྡུག་པོ་བཏང་ཡོང་ཟེར་ནས་ང་གཉིས་བལ་ཡུལ་ལ་ཐུག་སོང་། ང་ཚོའི་མདོ་སྟོད་སྤྱི་འཐུས་ཟུར་པ་བཞི་འགྲོ་ནས་གི་རྒན་ལ་ད་ཁྱོད་མ་ཕེབས་ན་ཡག་གི་རེད་མ་གཏོགས་རྒྱ་མིས་སྡུག་པོ་བཏང་འོང་ཟེར་ནས། ད་སྡུག་པོ་བཏང་ན་བཏང་ཕར་ར་དགྲ་བཟོས་པ་ཡིན་ཚུར་ར་དགྲ་བཟོས་པ་རེད། དགྲ་དགྲ་གཉིས་ཐུག་ནས་གི་ཁོ་རང་ང་སྡུག་པོ་བཏང་ལབ་ན་ངས་ད་ཁོ་རང་ལ་མགོ་བཏགས་དུ་མ་སོང་ཞིག་ཞུས་ནས་འགྲོ་བཞག་གི་རེད། སྡུག་པོ་བཏང་ན་འགྱོད་པ་གང་ཡང་མེད། ཕར་ར་ཁོ་ཆུ་ཐུག་གང་ཐུག་བྱས་པ་ཡིན། ངས་ད་ལྟ་བར་དུ་ཡར་ཕྱག་འཚལ་ཞབས་ཞུ་ཞུ་བསྡད་ས་དེ་ང་སྡུག་པོ་བཏང་ཡོང་ན་དེ་ང་བློ་ཕམ་ཆེན་པོ་འདུག་ད་ང་ལབ་ཡག་གང་ཡང་མེད། ང་འགྲོ་བཞག་གི་ཡིན། རྒྱ་མི་བསད་ན་བསད་གཏུབ་ན་གཏུབ་ཉི་མ་གཅིག་མ་གཏོགས་ལྷ་ས་མ་བཞག་ན་ང་ཁྱད་པར་གང་ཡང་མེད་ཟེར་ལབ་ནས་ང་དེ་ལབ་བྱུང་། དངོས་གནས་བྱས་ན་བོད་གཞུང་གི་གནང་སྟངས་ལ་བལྟས་ན་ད་ང་དེ་འདྲ་པོ་འདྲ་པོ་ཅིག་ཆགས་བསྡད་འདུག་སྟེ། ངས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྐུབ་བཀྱག་སྒང་འདི་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྩ་དོན་དམིགས་ཡུལ་དེ་བྱས་གང་ག་ཡིན་ན་ཡིན་ས་ཅིག་དང་མེད་ན་མེད་ས་ཅིག་མ་བྱས་ཀྱི་བར་དུ་ལ་ཨ་ནི་ངའི་རྐུབ་བཀྱག་སྒང་ལ་ད་ལྟ་བསྡད་དེ་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ་དེ་གཅིག་དམིགས་ཡུལ་གཙོ་བོ་འདྲ་པོ་དེ་ངས་དེ་གཅིག་ཟིན་བསྡད་ཀྱི་ཡོད། གཉིས་ལ་ང་ཚོ་ཁམས་རིགས་ཀྱི་མི་དེ་ལ། ད་ལྟ་ཟེར་གྱི་ཡོད་རེད། ལས་དོན་ཨ་ད་ཁྱེད་རང་ག་རེ་རྒྱལ་བ་རིན་པོ་ཆེ་ལ་ཐུགས་བདེ་དགོངས་དག་ཞུས་ན་འགྲིག་གི་རེད་ཟེར་ལབ་མཁན་དེ་འདྲ་ང་ལ་དེ་འདྲ་ཅིག་ག་ཟེར་དགོས་རེད། ནང་ཚགས་ཡིན་མདོག་མདོག་ཅིག་བཤད་མཁན་ཡོང་། ངས་རྒྱལ་བ་རིན་པོ་ཆེ་ཐུགས་བདེ་དགོངས་དག་མ་ཞུས་ཡ་མེད། ཐུགས་བདེ་དགོངས་དག་ཞུས་པ་ཡིན། ཚེ་འདི་མ་དགོས་ཚེ་འདི་དང་ཕྱི་མ་གཉིས་དུ་མ་འགལ་བ་ཞུ་གི་ཡིན་ཟེར་དུས་དེ་ཡར་ཞུ་ས་མི་འདུག་ད་ཡང་བསྐྱར་ངས་ཚེ་འདི་ངས་ཡང་བསྐྱར་དགོངས་དག་ཞུས་ན་དག་ཡ་ཡོད་རེད་བསམ་དྲན་གྱི་མེད། ཞུ་དགོས་ཡ་རྒྱུ་མཚན་ཡང་ཡོད་བསམ་གྱི་མེད། རྒྱུ་མཚན་གཅིག་དེ་ཡིན། གཉིས་ལ་ད་ངས་མ་སོང་ན་བཏང་ནས་ངའི་མི་ཚེ་ཐུང་ཐུང་ཅིག་ལ་ཅི་ཡིན། ང་རིང་པོ་ཆགས་བསྡད་ཡོད་རྒྱུ་མ་རེད། ངའི་མི་ཚེ་ཐུང་ཐུང་གི་རིང་ལ་བོད་རྒྱ་ཆེ་མང་ཚོགས་དེ་ད་ལྟ་བར་དུ་ལ་དངོས་གནས་དྲང་གནས་ག་རེ་ཡིན་ན། བཙན་དབང་རིང་ལུགས་ཀྱི་མགོ་འོག་ལ་མ་རེད་རྟག་པར་ཚུད་བསྡད་ཡ་འདི། བོད་རྒྱ་ཆེ་མང་ཚོགས་ཀྱི་ནང་ལ་ངོ་རྒོལ་བྱེད་མཁན་ཡོད་པ་ཅིག་དང་ག་རེ་ཡིན་ན་བོད་རྒྱ་ཆེ་མང་ཚོགས་ཀྱི་ཡིན་ན་ཉན་གི་མེད་པ་ཅིག་བསྟན་ཡ་ཅིག་དེ་བོད་རྒྱ་ཆེ་མང་ཚོགས་ལ་དགོས་ས་རེད་ཨ་བསམ་བསམ། ངས་དེ་དྲན་ཡོང་གི་འདུག་དེ་ལ་བརྟེན་པའི་ཅིག་གིས་ངས་དངོས་གནས་དྲང་གནས་འདི་ང་ཟུར་ལ་མཁྲེགས་པོ་བྱས་ནས་བསྡད་དགོས་ཡ་འདི། དཔེར་ན་མདོ་ཁམས་ཆུ་བཞི་སྒང་དྲུག་འདི་མ་གཏོགས་བོད་གཞུང་ལ་དགྲ་མེད་ཡ་ཟེར་ན་འུ་ཅི་འདུག་ཆུ་བཞི་སྒང་དྲུག་གི་ང་དཔེར་ན་ངའི་རིང་ལ་ངས་ག་རེ་ཟེར་དགོས་རེད། ཨ་མི་རི་ཀ་གི་དོན་གཅོད་ཁག་གཉིས་རེད། དབྱིན་ལན་དོན་གཅོད་རེད། སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱི་སྐྱེ་དམན་སྐལ་བཟང་ཡོད་དུས་སྒང་ལ་རེད། དེ་ནས་ཕར་འགྲོ་དུས་སུའི་ཙར་ལན་ལ་སྐལ་བཟང་རྒྱལ་མཚན་དེང་སང་སྐུ་སྒེར་དྲུང་ཆེ་ཡོད་པ་དེ་རེད། དེ་ཚོ་ཚང་མ་ལ་ངས་འབྲེལ་བ་ཞུས་ནས། སྐུ་མཁྱེན་ཆུ་སྒང་དྲུག་ལ་རོགས་པ་བྱེད་ཡག་ཅིག་གི་ཐབས་ཤེས་བཟོ་རོགས་བྱོས། འབྲེལ་བ་བྱེད་རོགས་བྱོས་ལབ་ནས་ངས་ཚང་མ་ལ་མ་ཞུས་བསམ་པ་མེད་དེ། བོད་གཞུང་གི་འགག་པ་དེ་བཀའ་ཐང་རྐྱང་རྐྱང་གནང་ནས་གི། པད་ཤག་དམར་པོ་བྱས་ཏེ་ཞུ་བ་ཐམས་ཅད་སྡུག་གྱོང་རང་རེད། ང་ཤོག་གུ་འཕྲོ་བརླག་བྱེད་དུ་ང་དུས་ཚོད་འཕྲོ་བརླག་བཟོ་ཡག་ཅིག་མ་གཏོགས་པད་ཤག་དམར་པོ་གཅིག་གི་རོགས་པ་བྱེད་མ་མྱོང་། ཆུ་བཞི་སྒང་དྲུག་ཟེར་མཁན་དེ་ཕ་གིར་དེ་གའི་ལ་ཕར་ཕྱོགས་ཅིག་ལ་ཨ་ནི་ཞང་ཕར་ཕྱོགས་ཅིག་ལ་ཡོད་བསྡད་པ་ནང་ཅིག་མ་གཏོགས་བོད་གཞུང་གི་ཆབ་འབངས་ཡིན་པ་ནང་ཅིག་བརྩི་གི་མི་འདུག་གཉིས་ལ་ང་ལ་ཚུར་རག་ཚར་བ་དེ། དཔེར་ན་རྒྱ་པང་རོགས་རམ་ཚོགས་པ་དེ་གཅིག་གི་ག་རེ་ཟེར་དེ་ཊི་བེ་ཊན་ཀལ་ཅར་ཅིག་ཕའུན་ཌེ་ཤན་ནས་ཅིག་ཟེར་མཁན་ཅིག་རྒྱ་པང་ལ་ཅིག་འདུག་བ། ཨོ་དེ་ལ་ངས་ཞུས་ནས་གི་མཁན་ཆེན་རིན་པོ་ཆེ་གི་ཀ་ལ་མན་ཊ་ཊའུན་གི་སློབ་གྲྭ་གི་རོགས་རམ་ཞུས་པ་རེད། ཁོ་རང་གི་དེ་ག་རེ་ཟེར་བཤད་གྲྭ་ལ་རོགས་རམ་ཞུས་སོང་། ངས་ཆུ་བཞི་སྒང་དྲུག་གི་སློབ་གྲྭ་ལ་རོགས་རམ་ཞུས་དུས་ང་ལ་སྒོར་མོ་འབུམ་ལྔ། མཁན་ཆེན་རིན་པོ་ཆེ་འདི་ཀ་ལ་མན་ཊ་གི་སློབ་གྲྭ་ལ་འབུམ་བདུན། མཁན་ཆེན་རིན་པོ་ཆེ་གི་བཤད་གྲྭ་ལ་འབུམ་གཉིས། གང་ག་བསྡོམས་པ་གཅིག་གི་འབུམ་14། ཤོག་གུ་གཅིག་སྒང་ལ་ང་ཡི་གེ་བཟོས་ནས། བྲིས་ནས་གི་ཨ་ནི་ང་ཚོའི་ས་ཡིག་བརྒྱབ་ནས་ང་ཚོའི་གང་ག་གི་མི་ཟླ་བརྒྱད་ཡིན་ནི་གཅིག་གི་ས་ཡིག་བརྒྱབ་པས། དེ་མི་དེ་རྒྱ་ཡར་ཁྲིད་ནས་ཀ་ལ་མན་ཊ་ལ་སུས་ཁྲིད་སོང་ནས་རྒྱ་རི་བུ་ཕྲུག་གིས་ཁྲིད་ནས་སླེབས་སོང་། བྱས་ནས་རོགས་རམ་བྱས་བྱས་ཐག་གཙང་མ་བཅད་ཚར་ནས་གི་རོགས་རམ་བྱས་བྱས་བྱས། དེ་གི་འགོ་བཙུགས་ཤོག་དེ་འགོ་བཙུགས་ནས་དེ་ནས་མ་འོངས་པ་ཁྱོད་ཚོ་ཡག་པོ་ཆགས་པ་ཡིན་ན་ཨ་ནི་ང་ཚོ་ཁང་པ་སྒོར་མོ་འབུམ་20་ལས་མ་ཉུང་བ་ཅིག་ང་ཚོ་གི་རྒྱག་ཐུབ་ད་ཡོང་ཟེར་ནས་ང་ལ་དེ་ཁོ་ཚོས་ཁས་ལེན་བྱས། ད་ང་ཚོའི་ཆུ་བཞི་སྒང་དྲུག་བླ་མ་ད་ཅི་ག་ས་དེ་བླ་མ་དཀོན་མཆོག་བྱས་ནས་སང་ཉིན་རྒྱལ་བ་རིན་པོ་ཆེ་ངས་ཀ་ལ་མན་ཊ་ཊའུན་ལ་ཆུ་སྒང་དྲུག་ས་ཆ་སྒང་ལ་རྒྱལ་བ་རིན་པོ་ཆེ་དེ་དུས་སྒང་ལ་འབྲུག་སྒོམ་སྐྱབས་མགོན་གྱི་འབྲུག་སྒོམ་དགོན་པ་གི་དེ་རེད་ག་དགོན་ཆེན་རེད། དགོན་ཆེན་ལ་ཕེབས་ཏེ་ཀ་ལ་མན་ཊ་ཊའུན་གྱི་ཨ་ནི་དེ་ཚོས་གདན་ཞུ་བྱས་ཡོད། རྙིང་མ་དགོན་པ་གཙོས་བཟོས་པའི་ཀ་ལ་མན་ཊ་ཊའུན་གྱི་གདན་ཞུ་བྱས་ཏེ་སློབ་གྲྭ་ལ་གཟིགས་སྐོར་ཕེབས་པ་རེད། སློབ་གྲྭ་ལ་དེ་ཀ་ལ་མན་ཊ་སློབ་གྲྭ་ལ་ཕེབས་ཡོང་དུས་ཆུ་སྒང་དྲུག་ས་ཆ་དེའི་མཐེ་མོ་ལ་ཐོན་ཡོད་ད། ད་ངས་དེ་གདན་འདྲེན་ཞུས་ནས་གི་རྒྱལ་བ་རིན་པོ་ཆེ་ལ་ཅིག་བསྟན། ས་ཆ་དེ་ཚོའི་སྒང་ལ་སྤྱན་འབེབས་ཅིག་ཞུས། རང་གནས་བཅས་གནང་རོགས་ལབ་ན། ཨ་ནི་ཏོག་ཙམ་ག་རེ་ཡིན་ན་མ་འོངས་པ་ལ་ཆུ་བཞི་སྒང་དྲུག་གི་ཅིག་རོགས་རམ་ཞུ་ས་དེ་གང་ས་ཅིག་གི་ཐད་ལ་འགག་པ་མེད་པ་བྱས། འོ་དེ་ནང་གི་ཕན་ཐོགས་ཅིག་ཡོང་གི་རེད་བསམ་ནས་ང་ཆེད་མངགས་གི་ས་ལྡི་ལི་ནང་ནས་ཡར་རྒྱུགས་འགྲོ། སྐྱེ་དམན་མོ་གཉིས་གཉིས་འགྲོ། མི་ཁ་ཤས་ཁྲིད་བཟོ་ནས་ཡི་གེ་འགྲོ་གྲ་སྒྲིག་ཞུ། ལྡེ་ར་ལྡུན་ནས་ཚུར་སྒོར་མོ་5000་ཙམ་ཅིག་འགྲོ་སོང་བཏང་ནས་གི་དེ་ནས་ཚུར་སྒོ་ལས་རྐུ་ཇ་ལས་དེ་ནས་ཇ་དེ་ཚོ་བཟོས། ཤིང་ཏོག་དེ་ཚོ་ཉོ། ཁྲི་དེ་ཚོ་བརྒྱབ་ཕར་ཕྱིན། རྒྱལ་བ་རིན་པོ་ཆེ་ལ་ཨ་ནི་དེའི་སྒང་ལ་ཡ་ག་རེ་ཟ་རྒྱ་ཅོག་སང་ཡིད་ཀྱི་ཁུར་ཡོང་། དེའི་སྒང་ལ་ཡ་དེ་ཆུ་བཞི་སྒང་དྲུག་གི་དེ་ཅིག་བཟོས་ཡོད་རེད། ས་ཁྲ་ཅིག་བཟོས་ཡོད་རེད། ཁང་པ་བིལ་ཌིང་གི་ས་ཁྲ་བཟོས་ཡོད་རེད། ཆ་ཚང་བཟོས་ཡོད་རེད། སློབ་གྲྭ་གི་ས་ཁྲ་པོ་རོ་ག་རང་ཆ་ཚང་བཟོས་བཞག་ཡོད་རེད། དེ་རྗེས་ཁང་པ་དེའི་སྒང་ལ་ཡ་བཏིང་། བཟོས་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་དུས་སྒང་ལ་སྐབས་དེ་ར་ཕྲུག་ངག་དབང་དུ་བ་ག་ནས་སླེབས་ཡོང་བ་ཡིན་ན། ཁོ་མི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གཞོན་པ་ཡིན་དུས་སྒང་ལ་རེད། ཁོ་དུ་བ་ཅིག་ལ་མཇལ་ཁ་སླེབས་པ་ཡིན་ན། ཁོ་རང་སྐུ་སྲུང་བ་ལ་སླེབས་པ་ཡིན་ན་དུ་བ་ཅིག་སླེབས་བསྡད་འདུག་ང་ཕ་གི་འབྲུག་ཁུངས་རྫོང་གི་སྒོ་འབྱེད་ཡིན་པ་ལ་ང་ལ་ཀར་ཌི་ཅིག་བཏང་ཤག་ཀར་ཌི་དེ་ང་སྒོ་འབྱེད་འགྲོ་དུས་ར་ཕྲུག་ངག་དབང་དེ་སླེབས་བསྡད་འདུག་ད་སང་ཉིན་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་རེད་དོ་ཟེར། ངས་ང་ཁྱེད་རང་མ་ཤོག་མ་གཏོགས་ཅིག་ང་གཅིག་པོ་ཡིན། ཨ་ནི་གྲྭ་བའི་ཚང་གི་མཁྱེན་རབ་དེ་སླེབས་བསྡད་ཤག་ང་ཚོ་ཁ་ཤས་ཅིག་མ་གཏོགས་ཅིག་མི་འདུག་ཡིན་ནའང་དེ་འདྲའི་གྲ་སྒྲིག་བྱེད་ཀྱི་ཡིན་ཟེར་ལབ་དུས། ཨ་ཡ་ང་ཞོགས་ཀས་སྔ་མོ་སླེབས་འོང་ཟེར་གྱི་འདུག་ཨ་ནི་ཀི་ལོ་མི་ཊར་གྲངས་ལ་ཆུ་བཞི་སྒང་དྲུག་ཡོད་པ་དེ་རྗེས་ཚུར་སྐད་བཏང་། སང་ཉིན་ང་ཚོ་ཕ་གི་སློབ་གྲྭ་ལ་གྲ་སྒྲིག་བྱས། དེ་འདྲ་བྱས་སློབ་གྲྭའི་ས་ཆ་སྒང་ལ་གྲ་སྒྲིག་བྱས་དེ་ཆ་ཚང་བྱས་བསྡད་ཡོད། དེ་དུས་ང་ཚོ་རྒན་གསོ་གི་ཁང་པ་བརྒྱབ་ཡོད་མ་རེད་ད། དེ་ཟ་དེ་དེ་ཡི་གེ་ནང་ཕེབས་སོང་། དེ་ཕེབས་འོང་ནས་དེ་ནས་འདི་ས་ཆ་དེ་ཁྱོད་རང་ག་འདྲས་རག་ག་ཟེར་ནས། ས་ཆ་དེ་འདི་ངས་ཨ་ནི་ཀི་ལོ་མི་ཊར་གྲངས་ལ་ཞུས་ནས། ཀི་ལོ་མི་ཊར་གྲངས་ཀྱིས་ཨ་ནི་ནང་བཤུག་བྱས་ནས་ཀྱི་ང་ཚོ་ལ་སྒོར་མོ་250000་བཟོས་ནས་བཤུག་པ་རེད། སྤྱིར་བཏང་ཁོ་རང་ཚོ་བཙོངས་པ་ཡིན་ན་དེ་ཚད་ཀྱི་མ་རེད། ས་ཡ་ཀ་ལྔ་ཡོད་རེད། ས་ཡ་ཀ་ལྔ་དེ་ཕར་རྒྱ་ཅོག་ནང་གི་འོད་ཀྲིག་ཀྲིག་ཡིན་རེད། འོ་དེ་བཤུག་པ་རེད། བཤུག་གནང་སོང་། ནང་བཤུག་བྱས་གནང་སོང་། གོང་པའི་ཞེ་དྲག་མར་བཅག་ནས་ནང་བཤུག་བྱས་སོང་། དེའི་སྒང་ལ་ཁོ་རང་ཚོ་ལ་ཞལ་འདེབས་ལ་སྒོར་མོ་500000་སྤྲད་བྱུང་། གང་ཡག་ཡག་འདྲ་པོ་བྱས་སོང་ཟེར་ལབ་ནས་འོ་དེ་ཞུས། དེ་ནས་མ་འོངས་པ་ལ་ཁྱོད་དམིགས་ཡུལ་འདྲ་པོ་ག་རེ་ཡོད་སོང་། མ་འོངས་པ་དམིགས་ཡུལ་ལ་ཇ་པན་གྱི་རོགས་རམ་ཚོགས་པ་ཨ་ནི་གི་དེ་རོགས་རམ་ཚོགས་པ་དེ་གིས་ཨ་ནི་སྒོར་མོ་500000་ཅིག་སྤྲད་ཡག་གི་དོ་དགོང་ཁས་ལེན་བྱས་སོང་། ཨ་ནི་ངས་ས་ཡིག་བརྒྱབ་བཞག་ཡོད། ཁས་ལེན་བྱས་སོང་། དེ་ནས་གནང་སྦྱིན་འོང་དུས་ཁོས་སྒོར་མོ་1000000་ལས་མ་ཉུང་བ་ཅིག་ཁོས་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས་ལབ་སོང་། འོ་ད་དེ་ནས་ངས་དོན་གཅོད་ཞིག་ཡུ་རོབ་ཁག་གི་དོན་གཅོད་དེ་དང་ཨ་མི་རི་ཀ་དོན་གཅོད། ང་ཚོ་བོད་གཞུང་གི་གཞུང་ཚབ་ཚང་མ་རྩ་ལ་གང་ག་ལ་ཞུས་ཡོད། རོགས་རམ་ཚོགས་པ་ཁག་ཕལ་ཆེར་30་སོ་གྲངས་ཅིག་ལ་ངས་སྙན་ཞུ་30་སོ་གྲངས་ཅིག་ཕུལ་བཞག་ཡོད། དེ་ནས་གང་གའི་ཐོག་ལ་ཕྲན་བུ་ཅིག་རོགས་པ་མི་ཡོང་བ་རེ་བ་ཡོད། དེ་ནས་ངས་ཡང་བོད་གཞུང་ལ་ཤེས་རིག་ལས་ཁུངས་ལ་སྔ་འདོན་གྱི་པད་ཤག་ཅིག་གཡར་རོགས་ཟེར་ནས་ང་ཞུས་ཡོད། སྐུ་སྒེར་ཡིག་ཚང་ལ་ཞུས་ཡོད། སྐུ་སྒེར་ཡིག་ཚང་གི་ཡིག་ལན་ཅིག་འབྱོར་སོང་། ད་ལྟ་སྐུ་སྒེར་ཡིག་ཚང་པད་ཤག་མེད་ཟེར་ནས་བཀའ་གནང་བྱུང་། ཨ་ནི་ད་བྱས་ཏེ་ང་འདི་འདྲའི་གི་ཐོག་ནས་མ་འོངས་པ་ཆུ་བཞི་སྒང་དྲུག་འདི་གི་སློབ་གྲྭ་གི་ཐོག་ལ་ཨ་ནི་རྒྱལ་ཡོངས་མི་མང་ཚོགས་ཆེན་གྱི་གྲོས་ཆོད་གཞིར་བཟུང་གི་ཐོག་ནས་འདི་ཡང་ཕྲན་བུ་ཅིག་རྒྱབ་ཐུབ་ན་བསམ་ནས་ངས་དེ་དྲན་གྱི་ཡོད། འདི་ཕར་ཚུར་དེ་རྒན་གསོ་ཆེད་དུ་འདི་ཚུར་དེ་ལ་སློབ་གྲྭ་ཅིག་གཉིས་རྒྱབ་ཐུབ་ན། ཨ་ནི་བོད་གཞུང་ལ་ཏོག་ཙམ་ཕན་ཐོགས་ཡོང་། ཨ་ནི་ཆུ་བཞི་སྒང་དྲུག་མི་མང་ལ་ཕན་ཐོགས་ཡོང་། ཆུ་བཞི་སྒང་དྲུག་ཚོགས་པ་དེ་ལ་ཕན་ཐོགས་དམིགས་ཡུལ་ཅིག་འོང་བསམ་གྱི་འདུག་ལབ་ནས་ངས་དེ་རྗེས་གང་ག་ཞུས་པ་རེད་ད། ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། རབ་གནས་གནང་རོགས་གནང་ཞུས་ཏེ། དེ་ནས་རབ་གནས་དེ་ཚོ་ཡོང་བ་ཡ་སོང་ནས་རང་རེས་གནང་སོང་། གང་ག་ཆ་ཚང་གནང་ཚར་དུས་སྒང་ལ་དེ་ནས་ཕེབས་སོང་། ང་ལ་ཚིག་གཅིག་གང་ཡང་གསུང་གི་མི་འདུག་ཕར་ཕེབས་འགྲོ་དུས་ངས་ཕལ་ཆེར་ཞུས། ཁ་བཏགས་དེ་ཚོ་ཡར་ཕུལ་བ་ང་མར་གནང་བྱུང་། ད་ལྟ་དེ་པར་ནང་གི་ཆ་ཚང་ངའི་ལག་པར་ཡོད། ཕ་གིའི་ཆུ་བཞི་སྒང་དྲུག་ལས་ཁུངས་ལ་ཉར་ཏེ། འོ་དེ་བྱས་ཏེ་དེ་ནས་ཕར་དུ་སླེབས་དུས་སྒང་ལ། ཀི་ལོ་མི་ཊར་གྲངས་ཀྱི་སློབ་གྲྭའི་འགྲམ་དེ་སླེབས་དུས་སྒང་ལ་ར་ཕྲུག་ངག་དབང་མཉམ་དུ་འགྲོ་དུས་ཨ་ངག་དབང་གསུངས་འདུག་ཨ་ཟེར་ལ་ངག་དབང་གིས་ཨ་ཟེར་ཟེར་ནས། ད་ལྟ་ཨ་ཐར་གྱི་ཡི་གེ་དེ་ཇ་པན་ཀ་ལི་ཆོས་རོགས་རམ་ཚོགས་པ་དེའི་ཐོག་ནས་སྒོར་མོ་500000་ཅིག་རོགས་པ་བྱེད་ཡ་ཡིན་ཟེར། དེ་ལེན་པ་ཡིན་ན་བཀའ་ཤག་མཉམ་པོ་གོ་བསྡུར་བྱེད་དགོས་ཀྱི་རེད་མ་གཏོགས་དེ་འདྲའི་ཁ་ཐུག་ལེན་ན་འགྲིག་གི་མ་རེད་ད་གསུངས་འདུག་ད་ངས་ཁ་ཡི་དེའི་ནང་གི་སྡེ་པ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། འོ་སང་ཉིན་ངས་སྡེ་པ་ཅིག་གི་སློབ་གྲྭ་འདྲ་པོ་རྒྱག་ཡག་གི་ཅིག་བཟོ་དགོས་པ་ཅིག་བཟོས་པ་ཡིན་ན་ཡང་ཐེ་ཝན་གྱི་པད་ཤག་རེད་ལབ་ཡག་གི་དེ་འདྲ་ཡོང་ཡག་གི་ཉེན་ཁ་སླེབས་ཀྱི་རེད་བསམ་ནས། དེ་ལས་ང་ཚེ་ཚེ་ཁོ་རང་དངོས་ཡོད་ཀྱི་གནས་ཚུལ་དེ་ཕར་ཞུས་བཞག་ན་ཡག་པོ་འདུག་བསམ་ནས། དེ་ནས་ཁོ་རང་ཚོ་གཞན་དག་དེ་ཕར་ཕྱི་བཤད་དེ་ནས་བཤད་དེ་རྒྱལ་བ་རིན་པོ་ཆེ་ལ་ཞུ་ཚར་ན་ཚར་སོང་རེད་བསམ་སྟེ། འོ་དེ་གསུངས་འདུག་དེ་གསུངས་དུས་སྒང་ལ་དེ་ནས་ང་ཡ་དེ་ངང་ཚུལ་ལས་སོ་དེ་འདྲ་གསུངས་འདུག་ཨ་ཟེར་དེ་གསུངས། ཡ་ཁྱད་མཚར་རྒྱ་གར།